ལགས་སོ། ལྷན་རྒྱས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་བདེ་ཐང་ཡིན་པའི་རེ་བ་ཡོད། ལགས་སོ། ད་དེ་རིང་དུས་ཟིན་ནས་ད་ཡང་ང་ཚོ་ད་ཆུང་ཆུང་ག་སི་ད་ཨ་ནི་དུས་ཟིན་ནས་ད་རོགས་པ་ཚང་མ་དུས་ཟིན་ནས་འཛོམས། ཨ་ནི་དུས་ཟིན་ནས་ཀེ་ཕེ་གཅིག་ནང་ལ་ད་དེ་རིང་དུས་ཟིན་ནས་འཛོམས་བསྡད་དེ་ཡོད་ལ་ཡིན་ར། ཨ་ནི་ད་ང་ཚོ་རོགས་པ་འདྲ་བོ་ཆ་ཀྱང་ད་དེ་དུས་ཟིན་ད། དགེ་བེ་རི་ཇ་སེ་བྱས། དགེ་ཀ་མ་ལ་བྱས། ཨ་ནི་དགེ་ལ་ཆུང་བྱས། ཨ་ནི་དགེ་ཕུན་ཚོགས་བྱས། དགེ་དཀོན་མཆོག་བྱས། ཨ་ནི་ཨམ་ཆི་བསྟན་འཛིན་ལགས་བྱས། ཨ་ནི་དགེ་ཡོན་ཏན། ཨ་ནི་ངའི་ཌི་ཡར། ད་དུས་ཟིན་ནས་ཨ་ནི་ང་ཚོ་ད་དེ་ཚིག་ཆ་འདྲ་མི་འདྲ་གཏོང་བསྡད་རེད་ད། ལགས་སོ། ད་དེ་ནི་མ་དུས་བྱས་ལ་ཨ་ནི་དེ་སི་ཀི་མ་ཀི་མ་སྟོན་གི་དེ་ཡིན་ཆེ་བོ་ར། ཡ་རྒན། ལེམ་ཆུང་མེ། ཨ་མེ། ཨ་རེ། ཁ་དགོང་ཅི། དགོང་ཅི་རེད། དགོང་ཅི་རེད། ལགས་སོ། ལགས་སོ། ད་ང་ཚོ་དུས་བྱས་ར། སི་ནེག་སི་ལ་ཁ་ལེ་རེད་རྒན་ད། ཞལ་ཏོག་སི་ནེག་སི་ལ་ཞལ་ཏོག་ད་ང་ཚོ་ཞལ་ཏོག་ཅིག་ལྔ་ཡིན་པ། ད་ཞལ་ཏོག་དུས་ད་ཟམ་བསྡད་དེ་དེ་ན་དོ། སིང་ར། ལགས་སོ། ད་ང་ཚོ་དུས་ཟིན་ད་ན་ཏིས་བསྡད་དེ་ཡོད་ར། ཨ་ནི་ཏིས་ཟིན་ན་ང་ཚོ་དོ་ཡོད་ད་ལོ། ད་ན་མུ་མཐུད་ནས་སླེབས་ཡོད་ད་ལོ། ལྷོད་ལྷོད་ཅིག་ནས་ཞུ་བ་ལོ་ཏིས་ཟིན་ཡ་ལ། ཡ་ཁྱེད་རྣམ་པ་གིས། ལགས་སོ། ད་རྒན་ད་ཐ་མ་དེ་དོ། ཨ་ནི་ཌི་ཡར་ང་གཉིས་སྐོར་ལ་རྒན་གྱིས་ད་རྩོམ་ཅིག་འདི་ཡོད་ལགས་སོ་དོ། ཨ་ནི་རྣམ་པ་ཚོ་མདུན་ལ་དོ། དུས་ཟིན་ནས་དོ། ང་གཉིས་སྐོར་ལ་ད་རྒན་ཁོ་རང་གི་དོ་མཐོང་ཚུལ་ལ་དོ་དུས་ཟིན་ནས་རྩོམ་ཅིག་རྣམ་པ་ཚོ་ལ་དུས་ཟིན་ཅོག་གནང་གི་རེད་དོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་ཅིག་ལབ་ཡ་ཡིན། ཌི་ཡར། ཆུ་ཞིག་ལ། སྐད་གྲགས་ཆེ་ཤོས་ཟིག་རྩེད་མོ་རྩེ་ཡིན། ཡ་བཀྲ་ཤིས་རྒྱལ་མཚན་ར། ད་རྒན་གྱི་རྩོམ་ཚང་མ་འདིར་ད་ཁ་རུ་ཁབ་ཏུ་རྩོམ་གོ་བར་ད་ར། ཐོལ་བྱུང་ཐོལ་བྱུང་ཐོལ་བྱུང་། ཐོལ་བྱུང་གི་རྩོམ། ག་རེ། ཐོལ་བྱུང་ཐོལ་བྱུང་། ཐོལ་བྱུང་། ཨ་ལེ་ལེ། ཐོལ་བྱུང་ལས་ཅོ། ཐོལ་བྱུང་གི་རྩོམ་ར་ར་ཁ་ཐོག་ཏུ་བཙལ་ཡོད། ཡ་ལེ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 ། ཐོལ་བྱུང་མ་ལ་མ་གི་ཐོལ་བྱུང་རྩོམ་ལ་བོར་ད། ཨ་ཁུ་ཚེ་ཞིག་རེད་གི་རྩོམ་པི་ད་བྲིས་ར་བོད་སྐད་ར་ཡེ། ས་ར་ལ་ར། ཤོར་མོ་རེད། ཡི་སུ་ཅིན་ཅིན་ཅི་ཨ། རྩེད་མོ་རྩེ་ཡི་དེ། ད་ངས་ཅི་ལབ་ར། རེད་རེད། རེད་ད། བཀྲ་ཤིས་རྒྱལ་མཚན་ཟེར་བའི་ཕོ་གསར་དེ། རྒྱ་གར་ལྷོ་ཕྱོགས་ཡུལ་ལ་བཞུགས་པའི་སྐབས། ཝའོ། ར། ཨ་ནི་བཀྲ་ཤིས་བྱ་བ་གང་ཡང་མ་གྲུབ་ཀྱང་། ཨ་ནི། བྱང་ཕྱོགས་ལ་དྭགས་ཡུལ་ལ་ཕེབས་པའི་སྐབས། ཨ་ཡ། ཨ་ནི་མཛེས་མ་གཡང་སྐྱིད། ཨ་ནི་རང་གི་ཆུང་མར་བསུས། ཨ་མ་མ། མི་ཚེ་འདི་ཉིད་ཨ་ནི་བདེ་སྐྱིད་ལྷག་པ་འབར། འགྲིག་ས་རེད། Thank you, thank you, thank you. ད་དེ་ཁབ་ད་དེ་ཚོ་ད་ཁབ་ཏུ་ཁབ་ཏུ་རེད་ད་ལོ། རྣམ་པ་ཚོ་ད་གོ་སྐབས་མཚམས་མཚམས་དེ་རག་མ་རེད་ད་དོ། ཨ་ནི་གཞན་པ་དགེ་ཕུན་ཚོགས་ཡོད། དགེ་དཀོན་མཆོག་ང་ལ་མེད། ང་དེ་པར་པར་རང་བྱས། ཨ་ལེ། དེ་སྐོར་བྲིས་ཡོད་རེད་ད། ང་ནང་གི་པར་པར་རེད། གཡང་སྐྱིད་ལ་ལབ་མ་རེད་ཡང་། ཨ་ལེ་རེད་རེད་ད། འགྲིག་ད། གཡང་སྐྱིད་རྩོམ་མི་སྲིད་ཅིག་གཡང་སྐྱིད་ལ་ད་ཡོད་ད་ཡོད་ད། ཡ་ཡ་ད། དུས་ཆེ་ར། ལུས་ཀྱི་ལ་དུས་ཆེ་ཨ། ལགས་སོ། ནི་ཡང་བརྗོད་རྩོམ་གཅིག་ནི་འབྲེལ་ལ། ནི་རྩོམ་མི་སྲིད་ཀྱི་གཅིག་ཡོད་ས་དོ། མི་སྲིད་ཀྱི་ལོགས་ཀ་རྩོམ་ཡོད། མི་སྲིད་ཀྱི་རྩོམ་ལོགས་ཀ་ཅིག་ཡོད་ས། ཨ་ནི་འདི་ཡང་རྣམ་པ་གཅིག་གསན་རོགས་ཅིག་ལབ་ཡ་ཡིན་དོ། ཨོ་ཡ། པད་མ་གཡང་སྐྱིད་ར། རེད། རེད། ཨོ་ཡ་ཡ་ཡ། ད་ལོ་ར། ཨོ་ཡ། ཨོ་ཁེ། བུ་མོ་པད་མ་གཡང་སྐྱིད། ཕོ་གསར་བཀྲ་ཤིས་རྒྱལ་མཚན། ལས་དང་། ཨ་ནི་ལས་འཕྲོའི་མདུད་པ་ཐེབས། ལས་འཕྲོའི་མདུད་པ་ཐེབས་ས་ལ་དྭགས་ཡུལ་ནས་རེད། ག་ནས་ཁྱོད་གཉིས། ལྡེ་ར་ལྡུན། ལྡེ་ར་ལྡུན་ནས་ཨ། ལས་འཕྲོའི་མདུད་པ་ཐེབས་ས་ལྡེ་ར་ལྡུན་ནས་ཡིན་གསུངས། ར། ཨ་ནི། བཀྲ་ཤིས་སེམས་པ་གཙང་བ། རེད་བ། བཀྲ་ཤིས་སེམས་པ་ཡག་པོ་ཡོད། ཧ་གོ་ས། ད་ཡིད་ཆེས་ཡོད་ད། ང་ཚོ་ལོ་མང་པོ་ཤེས་རེད་བ། བཀྲ་ཤིས་སེམས་པ་གཙང་བ། ཨ་ནི་པད་མ་གཤིས་ཀ་འཇམ་པ། ཨ་ནི་ཁྱོ་ཤུག་རེད་བ། རེད་བ། ཁྱོད་གཉིས་རེད་ད་གེ། ཁྱོད་གཉིས་ལ་བར་ད་གེ། ཨ་ཡ། ཨ་ནི་བཟའ་ཚང་གཉིས་པོ་འདི་ལ་ཨ་ནི་གེགས་དང་བར་ཆད་མེད་པའི་གསོལ་བ་སྙིང་ནས་བཏབ་ཡོད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ཧ་ཏུ་ག་ལར་བ་སྙན་པོ་བྱུང་མེད་ན་དགོངས་དག་དཔེ་སྙན་པོ་བྱུང་དངོས་གནས། ལགས་སོ། ཨ་ནི་ད་ང་ཚོ་འདུག་སེ་ནས་ད་དུས་ཚོད་འགྱུར་པོ་ཆགས་སོང་ར། ཨ་ནི་རྒན་ཁོ་ཚོ་ད་འདུག་སེ་ནས་ཕེབས་དགོས་ཀྱི་རེད་དོ། ཨ་ནི་ད་དེ་རིང་ང་ཚོ་ད་འདུག་སེ་ནས་ད་ཆུང་ཆུང་ད་མཉམ་དུ་འདུག་སེ་ཤིབ་བསྡད་ཡིན། ད་ཚང་མ་ང་ཚོ་ཚང་མ་ད་མཉམ་དུ་ཤིབ་བསྡད་འཇོག་རེད། ཨ་ནི་ད་དེ་རིང་འདུག་སེ་ཐུག་དུས་ཙམ་པ་ལ་ཨ་ནི་ང་རང་ཡིན་ན་དགའ་བོ་དཔེ་བྱུང་སོང་། ཨ་ནི་རྣམ་པ་ཚོ་ག་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་ད། ལགས་སོ། ཨ་ནི། ཡ་ཡ་ཐུགས་རྗེ་ཆེ། ལགས་སོ། ད་ང་ཚོ་འདུག་སེ་ནས་ཨ་ནི་ད་ཕྱི་ལོགས་ཐོན་འགྲོ་ཡ་ཡིན། ཨ་ནི་དེ་རིང་སྐྱིད་པོ་བྱུང་སོང་། རེད་རེད། ཕྱི་ལོགས་ལ་ང་ཚོ་པར་ཅིག་རྒྱག་རོགས། ཕྱི་ལོགས་པར་རྒྱག་ཡ། རེད། ཕྱི་ལོགས་ལ་པར་རྒྱག་ཡིན། ཕྱི་ལོགས་ལ་པར་ཅིག་རྒྱག་ཨ་ནི་ང་ཚོ་ཧབ་ཅིག་བྱས་ནས་རྒྱག་རོགས་དང་། རེད་རེད། ད་ཡང་ལོ་ག་ཚོད་ཅིག་ལ་ཐུག་གི་ཡོད་ན་ཡང་ར། རེད་རེད། ད་མགྱོགས་པོ་ཐུག་གི་རེད། ང་ཚོ་ལས་འཕྲོ་ཡོད་རེད་བ། ལས་འཕྲོ་ཡོད་ཙང་ཐོན་ཡིན་རེད། ན། ཅ་ལག་ལྷག་མ་སོང་། ཅ་ལག་ལྷག་མ་སོང་། ལྷག་མ་སོང་། ལྟར་དུ་ཐོན་འདུག་ད། ངས་དཀོན་མཆོག་དེ་ལྟར་དུ་མ་ཐོན་འདུག་ད་གློག་འོད་ཡག་པོ་ཡོད་ས་ཅིག་ལ། སྐོར་བྱ་གི། ཨོ་ཀེ། ད་ང་ཚོ་པར་རྒྱག་ཡར་དོ། ད་དེ་ལ་གུ་རུབ་པར། ད་དགོང་དག་གི་ཡུལ་ལྗོངས་རྣམ་པ་ཚོ་དེ་སྔོན་ལ་བརྙན་ཐུང་ནང་གཟིགས་དེ་གཟིགས་ཡོད་རེད་དོ། ཨ་ནི་ག་འདྲ་འདུག་དེ། དཔེ་མ་སྲིད་སྐྱིད་པོ་ཡོད་རེད། ཁ་ཆེ། འདི་བརྗེད་འགྲོ། ཨ་ལེ་ལེ། དེ་རིང་ད་འདི་ཁོ་རང་ང་ལ་ཁྱེར་ནས་ང་ཡི་བརྗེད་ཤིག་ཁ་སང་དྲན་ཏེ་དེ་རིང་བརྗེད། དྲན་གྱི་མི་འདུག་ཡ་ད། འགྲིག་ཤག་ཏག་ཏག་འགྲོ་འདུག་ཁོ་ལ་ལྟ་ཟེར་གི་བར་ད་ཁོ་ལ་ལྟ། དེ། དེ་རེད་ད། གྲང་ས་ལ་བའི་གྲང་མོ། ཨ་ནི་ཁྱེད་འདི་ག་འདྲ་བྱུང་སོང་ལ་ད་ལ། ཡ་དཔེ་སྐྱིད་པོ་བྱུང་སོང་། ལ་ད་ག་འདྲ་བྱུང་དེ། ཡ་མ་དཔེ་སྐྱིད་པོ་བྱུང་། ཨོ་ཁེ། ཤོ་པར་རྒྱོབ་ཤོ། བཀྲ་ཤིས་ཀྱི་སྲིད་དུ་ཤོ་ཨེ། ཤོ། མཉམ་དུ་ཤོ་མཉམ་དུ་ཤོ། ཤོ་ཁྱེད་གཉིས་ཤོ། ཤོ་ལ། ཨོ་དེ། ཨོ་ཁེ། ང་ཡི་དུ་མ་བེག་གོ་པར་ནར་བ་ཡ། པར་ནར་དང་། ཀུན་སྤྱོད་དེ་སི་མའིལ་བྱས་ཏེ་ཁ་ཕྱེ་བསྡམས་དང་ཁྱོད་དཔེ་ཚུར་བསྡམས་ཏེ་གྱུར་འདུག་ཝའོ། ད་སུ་སིང་ག་སི་ག་ཅིག་ཡོང་ནོ། གད་མོ་ཞིག་ལ་ཁ་བྱེད་དེ། ཕ་ཚོ་ཡ་ལ་ཅི་ཅི་ཅི། ད་དེ་རིང་སེ་ལེ་བི་རི་ཊི་སྐད་གྲགས་ཆེན་པོ་གླེང་བ་དེ་ཡོད་པར་མ་ཡིན་པར་ད། ད་འདི་གཉིས་ཀ་སྐད་གྲགས་ཆེན་པོ་རེད་ད། ཚ་རེད་ལེ། ཨོ་ཁེ། ཡ་ཤོག་སང་ཉིན་ཤོག་སང་ཉིན་དཀོན་མཆོག་གསུམ་ཕོ་གསར་བཏང་ཡིན་ཡ། དཀོན་མཆོག་གསུམ། ཨམ་ཆི་ལ་ཉན། ཨའོ། ཤོག་ཡིན་དུ་ཤོག་ཤོག་སྐར་མ་ཤོག་སིང་ག་སིང་ག་བྱ་བ་ཤོག་ད་མ་དེ་ག་ད་མ་དེ་ག་གི། འོ་ད་འོ་ད། དེ་ཡིན། ཡ་ང་ད་བཀྲ་ཤིས་རྒྱལ་མཚན་ཅིག་ཡིན་ད་ཡ། འདི་ད་ད། འོ་ད། འདི་ད་ད། ཀི་ལ་ཅོ། ཨ་མ་ཀི་འདི་འཁྱག་འདི་ང་ནི་ཨེ་འཁྱག་གི། ང་ཡི་འཁྱག་སོང་། གཟི་བརྗིད་ཡོད་དོ་ལེ། ལགས་སོ་ནས། ཡ་ཡ། འདིར་བསྟན། ཡ། ལགས་སོ། ད་དེ་རིང་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཚང་མ་ད་ང་ཚོ་རོགས་པ་དང་ཚང་མ་མཉམ་དུ་པར་རྒྱག་ཚང་མ་བྱས་ཚར་ཡིན། ལགས་སོ། ཨ་ནི་ཚང་མ་ལ་ཡ། བའི། ལྕགས་པོ་གནང་ཚང་མ་ལོ་ཨ་ནི། ཨོ་ཁེ་བའི་བའི། ཡ་གི། གེ་བའི། ཡིན་དེ་བའི། གེ་སྐར་མ་ད་ཐུག་ད་རྗེས་ལ། བའི་བའི། བའི། བའི་བའི། ཚང་མ་ལ། ང་ཁྱག་སྐད་ཁྱག་མ་གི་ལོ་ཅི་ཙོང་དེ་གི་ཧོ། ལགས་སོ། ད་ང་ཚོ་རོགས་པ་གཅིག་དང་མོ་ཊ་ད་དུས་མ་སྐྱེལ་གོ་ལགས་སོ། ཨ་ནི་ཌི་ཨར་ང་ད་དུས་ལོག་འགྲོ་ཡ་ཡིན། ཨ་ནི་དེ་རིང་དཔེ་སྐྱིད་པོ་བྱུང་སོང་། ང་ཚོ་རོགས་པ་ཚང་མ་ཐུག་འདུག་ད་རྒྱུན་རིང་པོ་ཅིག་ལ་ཐུག་ར། ད་ང་ཚོ་མཉམ་དུ་འདུག་ད་ཕལ་ཆེར་ད་ལོ་20་རྗེས་ལ་ཨ་ནི་ང་ཚོ་ད་དུས་མཉམ་དུ་ཐུག་ར། ཨ་ནི་དེ་རིང་དངོས་གནས་བྱས་ན་ང་ཚོ་ད་ཁ་ལག་འདྲ་བོ་ཅིག་མཉམ་ཟ། ཨ་འདྲ་འདྲ་བོ་ཅིག་བསྡད་དེ་བྱེད་ར་འདུག་མིན་ན་ད་རྒན་ཁོ་ཚོ་ད་དུས་ཚོད་དང་ཨ་འདྲ་མང་པོ་ཅིག་མི་འདུག་འོང་དེ་ག་ནས་དེ་རིང་དུས་ཕྱིན་ད་ཚིག་ཇ་འདྲ་བོ་ཅིག་བཏུང་། ཨ་ནི་དེ་ཞིག་ཆུ་ཚོད་3་4་ཅིག་དང་སྐད་ཆ་འདྲ་བོ་བཤད། ཨ་འདྲ་འདྲ་བོ་སྐྱིད་པོ་ཅིག་དཔེ་བསྡད་རག་སོང་། ཨ་ནི་དཔེ་མ་སྲིད་པ་སྐྱིད་པོ་བྱུང་སོང་དོ། ཨ་ནི་ངའི་སྨོན་ལམ་ད་ག་རང་ཡིན། མ་འོངས་པ་བསྐྱར་དུ་ཡང་ང་ཚོ་ཚང་མ་ད་ག་རང་ད་དུས་ཕྱིན་ནས་ཐུག་ཡ་དང་ཨ་ནི་ང་ཚོ་མཇལ་གི་ད་སྨོན་ལམ་བྱེད་ཀྱི་ཡོད་ལབ་ཡིན། ཨ་ནི་ཌི་ཨར་ག་འདྲ་བྱུང་སོང་དེ་རིང་། སྐྱིད་པོ་བྱུང་སོང་། ད་སྙིང་རྗེ། ཌི་ཨར་ད་ཞེ་དྲག་ཞེ་དྲག་སྐྱིད་པོ་བྱུང་ཡོད་མ་ཧ་གོ་མ་སོང་དོ། ད་ང་ཚོ་ད་ཆུང་ཆུང་ག་ཅིག་ད་སྐད་ཆ་བཤད་སྡོད་ར། ད་སྐད་ཆ་ཚང་མ་ཧ་གོ་སྡོད་གོ་ར། ཨ་ནི་འགྲོ་རེད། ད་སྐྱིད་པོ་དཔེ་བྱུང་སོང་། ལགས་སོ། ད་དུས་ཟིན་ད་ན་ང་ཚོ་ལོག་བསྡད་ཀྱི་ཡོད། ཨ་ནི་ད་དེ་བསྐྱར་དུ་ཡང་དེ་མཇུག་མ་གི་བརྙན་ཐུང་ནང་ལ་ཡང་ང་ཚོ་མགྱོགས་པོ་མཇལ་གི་སྨོན་ལམ་ཡོད། ཨ་ནི་དེ་བར་དུ་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། གཅིག་ཡང་འདི་གཉིས་དཀྱིལ་མ་ལ་དོ་གཅིག་སོ་སོ་ངོས་ནས་དོ་གཅིག་བདེ་པོ་ཡོད་མེད་འདྲ་བོ་དེ་འདྲས་ཀྱི་ཁྱད་པར་དེ་སྐད་དུ་ཡ་གི། དེ་ཡག་པོ་འདུག་མི་མང་ཆེ་བ་གི་བསམ་བློ་ལ་སྤུ་གུ་ལ་བསླབ་པའི་དང་དགེ་རྒན་བསླབ་པའི་གཉིས་ནང་ལོགས་ནས་དགེ་རྒན་བསླབ་པའི་དེ་དཀའ་ལས་ཁག་ཡོད་རེད་བསམ་གི་ར་ཡ། དེ་འདྲ་བྱས་ནི་རེད་མ་རེད། དངོས་གནས་བྱས་ན། ཨ་ལས་ལས། སྤུ་གུ་བསླབ་པའི་དཀའ་ལས་ཁག་ཡོད་རེད། དགེ་རྒན་བསླབ་པའི་དཔེ་ལས་སླ་པོ་རེད། གང་ཡིན་ཟེར་ན་ལོ་ཚད་འདྲ་པོ་འདྲ་པོ་རེད། ཁ་ཤས་ང་རང་ལས་ཆེ་བ་ར། རེད། བསམ་བློ་བཏང་ཤེས་མཁན་རྐྱང་རྐྱང་རེད། ཨ་ནི་དགེ་རྒན་ལ་མར་བསླབ་འོང་དུས་ཐ་ལང་ལ་ཡ་གཅིག་པོ་རེད་བ། དཔེ་ལས་སླ་པོ་ཡོད་རེད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས།